རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ས་རཱ་མཐོ་སློབ་ནང་དུ་ཆགས་ཀྱི་ཡོད། ད་རྣམ་པ་ཚོས་ཀྱིས་མཁྱེན་གསལ་རེད། ད་དེ་སྔ་ཡིན་པ་ཡིན་ན་རིགས་ལམ་རྩོད་ཡ་དེ་གྲྭ་བཙུན་ཁག་ནང་ལོགས་མ་གཏོགས་ཨ་ནི་མི་སྐྱ་དང་སློབ་གྲྭ་ཁག་ནང་ལོགས་ཉུང་ཤས་ཅིག་མ་གཏོགས་ཆགས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་ལམ་རྩོད་ཡ་འདི་དགོན་སྡེ་གྲྭ་ཚང་ཁག་གཅིག་པོ་ནང་མ་ཡིན་པར་སློབ་གྲྭ་ཁག་ནང་ལོགས་ལ་བསླབ་པ་སློབ་གཉེར་གནང་དགོས་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པར་བཀའ་སློབ་རབ་དང་རིམ་པ་ཞིག་ཏུ་ཕེབས་གནང་ཡོད་རེད། དེ་སོང་ཙང་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སློབ་གྲྭ་ཁག་ནང་ལོགས་ལ་རིགས་ལམ་རྩོད་ཡ་ཙམ་མ་ཚད། ད་སློབ་གྲྭ་ནང་ཁུལ་ནང་ལོགས་ལ་རིགས་ལམ་གྱི་འདུ་ཚོགས་ཆེན་པོ་ཞིག་ཏུ་ཚོགས་དང་འཚོགས་བཞིན་པ་ཡོད་རེད། དེ་སོང་ཙང་ད་ལྟ་ང་ཚོ་ཚང་མ་མཉམ་དུ་ཅིག་རིགས་ལམ་འདུ་ཚོགས་འདིའི་སྒང་ལ་ཁོང་རྣམ་པ་ཚོས་ཀྱི་བརྗོད་གཞི་ག་རེའི་ཐོག་ལ་ཨ་ནི་རྩོད་པ་རྩོད་གནང་གི་ཡོད་མེད་ཐོག་ལ་མཉམ་སྤྱོད་ཞུ་གར་འགྲོ་འདུག་འོ་ན་སེམས་ཅན་ཆོས་ཅན་རིགས་གཅིག་མ་ཡིན་པར་ཐལ། སེམས་ཅན་ཆོས་ཅན་རིགས་གཅིག་ཡིན་པར་ཐལ། སེམས་ཅན་ཡིན་ན་རིགས་གཅིག་པས་ཁྱབ་དང་། ཡ་འོ་ན་དེ་ཤོག་རྣམ་པ་ཚོས་གོང་དུ་གཟིགས་བཞིན་པ་དེ་ནི་འདི་ལོ་ས་རཱ་མཐོ་སློབ་ནང་ལོགས་འཚོགས་བཞིན་པའི་རིགས་ལམ་འདུ་ཚོགས་ཆེན་པོ་དེ་རེད། དེ་སོང་ཙང་འདི་གའི་གསར་འགོད་པ་ས་གནས་སུ་དངོས་སུ་བཅར་རྗེས། གནས་ཚུལ་རྒྱུས་ལོན་གྲུབ་པའི་ཁྲོད། འདི་ལོ་རིགས་ལམ་འདུ་ཚོགས་ཆེན་པོའི་ནང་རྡ་རམ་ས་ལ་དང་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ལ་དྭགས་བོད་ཁྱིམ་དང་རྡོར་གླིང་བཅས་སམ་བྷོ་ཊ་མ་སུ་རི་བོད་ཁྱིམ་སོགས་ནས་ཁྱོན་སློབ་གྲྭ་15ནས་སློབ་ཕྲུག་114དང་ལྟ་ཕྲུག་དགེ་རྒན་15བཅས་ཁྱོན་130ལྷག་མཉམ་འཛོམས་ཐོག་རིགས་ལམ་འདུ་ཚོགས་ཆེན་པོ་དེ་འཚོགས་བཞིན་ཡོད་པ་རེད་འདུག་དེ་སོང་ཙང་འདི་གའི་གསར་འགོད་པས་སློབ་ཕྲུག་ཁག་ཅིག་ལ་རིགས་ལམ་ཐོག་ལ་དོན་སྙིང་དང་། རིགས་ལམ་སློབ་གཉེར་བྱེད་པའི་ཁྲོད་སློབ་ཚན་གཞན་ལ་ཕན་ཐོགས་ག་འདྲ་ཡོང་གི་ཡོད་མེད་སྐོར་ལ་བཅར་འདྲི་ཞུས་ཡོད། ངའི་མིང་ལ་བསྟན་འཛིན་ལམ་སེལ་ཟེར། ང་ལོ་10ཡིན། ང་ཁ་ལོ་མ་སུ་རི་སློབ་གྲྭ་ལ་མ་སུ་རི་སམ་བྷོ་ཊ་སློབ་གྲྭ་ནས་ཡིན། ང་རིགས་ལམ་སྦྱངས་ནས་སྐྱིད་པོ་འདུག་ག་ཅི་ལབ་ན་རིགས་ལམ་སྦྱངས་ན་གོང་ས་མཆོག་གི་རེ་བ་འགྲུབ་ཐུབ་ཀྱི་འདུག་ཨ་ནི་རིགས་ལམ་འདི་ཁ་ལོ་གི་དཀའ་ལས་ཁག་པོ་དེ་ཡོད་ན་དཀའ་ལས་ཁག་པོ་ཡོད་པ་མཐོང་བ་ཡིན་ན་དཀའ་ལས་ཁག་པོ་མི་འདུག་ཐུགས་རྗེ་གནང་། རིགས་ལམ་འདི་ད་ང་རང་རིགས་ལམ་སློབ་ཚན་མ་ཡིན་པ་བྱས་ང་ཚོ་ད་ནམ་རྒྱུན་མི་ཚེ་ལ་ད་ང་ཚོ་ད་ལས་ཀ་ག་རེ་རོ་བྱེད་ན་འོ་འདི་ལ་ད་འདི་བྱེད་ན་ཕན་ཐོགས་འདི་ཡོད་རེད། འདི་བྱེད་ན་སྐྱོན་འདི་ཡོད་རེད། གང་ཟག་ལ་རིག་པ་དང་ཡ་ནི་རིག་པ་དང་ད་ག་དུས་ཡིན་ན་ལས་ཀ་དེ་འོ་དེ་འདྲས་ཞིག་ཡོད་ར། རིགས་ལམ་འདི་ང་རང་སློབ་ཚན་རིགས་ལམ་གཅིག་པོ་མ་ཡིན་པ་ནི་སློབ་ཚན་གཞན་པ་ལ་ད་དོན་དག་འདི་ག་རེ་བྱེད་ནི་རེད། ག་འདྲས་ལྟ་རེད། འདི་ཆ་ཚང་དེ་རྒྱབ་ལྗོངས་ལ་བསམ་བློ་བཏང་ཡ་དེ་རིགས་ལམ་འདི་ཧ་ཅང་ཕན་ཐོགས་འདུག་ལས། རིགས་ལམ་གང་ཡིན་སྦྱང་ཡིན་ལབ་ན་དང་པོ་ད་ང་རང་འདོད་པ་ཡོད་སླེབས་ཀྱི་འདུག་ར། རིགས་ལམ་སྦྱང་ན་ལ་སྐྱིད་པོ་ཡང་བྱུང་གི་འདུག་ཨ་ནི་ད་མ་ཟད་ད་རིགས་ལམ་སྦྱང་ནས་སློབ་ཚན་གཞན་པ་ནང་ལོགས་ལ་གོ་ཡ་ཡག་ག་ཚུད་འདུག་ར། དབྱེ་བ་ད་དེ་ཚོ་སྦྱང་ཨ་ནི་ང་རང་ཏིས་ད་སློབ་སྦྱོང་སྦྱང་ལས་ལས་སླ་རུ་མཐོང་རིགས་ལམ་འདི། ཨིན་ན་ན་དང་པོ་ད་དགེ་བཤེས་ལགས་ཀྱིས་དྲི་བ་བཏང་དུས་ལན་ད་སོ་སོ་བསམ་བློ་བཏང་ནས་བརྒྱ་ནས་བརྒྱ་ཐོན་ཡ་དང་གཉིས་པ་དེ་ལ་གོང་ས་མཆོག་བཀའ་གནང་བ་དེ་ལྟར་དགེ་བཤེས་ལགས་ཀྱིས་བཀའ་མང་པོ་གནང་ཨ་ནི་སོ་སོའི་ད་སྦྱང་དགོས་འདུག་བསམ་ཨ་ནི་དེ་ནི་སྦྱང་རྩོད་དུས་སྐབས་སུ་ད་རིག་པ་དང་སྐྱིད་པོ་རེ་ཞིག་འདུག་ཕན་ཐོགས་ད་ཧ་ཅང་མང་པོ་འདུག་ང་དང་ཤོས་སྦྱང་ཡ་དེ་ག་འདྲ་འདུག་ནང་ལས་ཟེར་ན། མི་རྒན་ལགས་དེ་ཚོའི་རྩོད་དུས་རིག་པ་གཅིག་དཔེ་བཤད་ན་བརྗོད་གཞི་གཅིག་ཡིན་ན་འདི་ཡིན་ལབ་ན་ང་རེ་ལམ་སང་ཁས་མ་ལེན་ཡོད་ཆེ་ག་འདྲ་ཡིན་ས་རེད། རྒྱུ་མཚན་གང་ཟག་ལ་བརྟེན་ནས་ཨ་ནི་འདི་དེ་རུ་བལྟས་ཀྱི་འདུག་དཔེ་སྤྲོ་སྣང་ལྡན་པ་ཅིག་འདུག་དེ་དཔེ་དོ་སྣང་ཆེན་པོ་བྱུང་སོང་དེ། ཐེངས་མ་དང་པོ་དེ་ང་ཚོ་སློབ་གྲྭ་ཨ་ཅག་ཁ་ཤས་ཤིག་རིགས་ལམ་བཏང་སྟེ་ཞིག་འདུག་ཨ་ཅག་ཁོང་ཚོ་ནང་དང་དུ་མ་ལ་ཧོ་དང་ད་མི་ཟུམ་ཟུམ་ནང་བཏང་སྟེ་ཞིག་དེ་ཨ་ནི་ཚང་མ་འཁྲུག་པ་རྒྱབ་མཁན་འགྲོ་དང་ཚང་མ་རིག་པ་དང་མང་པོ་ལོ་ཙང་ཚང་མ་ཡང་སྐྱིད་མདོག་དང་དེ་ནང་ཅིས་སྙིང་རྗེ་འགྲོ་ཚར་སྐ་དེ་ང་རིགས་ལམ་སྦྱང་འགྲིག་རེད་བསམ་སྟེ་རྒན་ལགས་ཀྱིས་ཤོད་དང་ཤོད་རིགས་ལམ་སྦྱང་ཁོ་རང་སྦྱང་འགྲིག་རེད། རིགས་ལམ་བཀག་གི་མེད་རེད་ལ་སྟེ་ང་ཚོ་རིགས་ལམ་ཚར་བ་ན་ང་ཚོ་ཞོགས་པ་ཆུ་ཚོད་6པ་འདི་ནས་ང་ཚོ་རིགས་ལམ་སྦྱང་སྐད་སོ་སོ་འདོད་པར་ད་དེ་ང་ཚོ་ང་ཉི་མ་རྟག་པར་ཉི་མ་མ་ཆད་འགྲོ་དེ་སྔས་མ་ལོ་ང་ཅོན་ཏ་ར་རིགས་ལམ་འགྲོ་བ་འགྲོ་དེ་སྐབས་དུ་ཡང་ཅི་སྐྱིད་པོ་འགྲོ་ཤག་དེ་ད་ལྟ་ཡང་ད་རྒན་ལགས་ཀྱི་གོ་སྐབས་དེ་སྐྱིད་པོ་ཤག་ང་རང་ནམ་རྒྱུན་ང་རང་སློབ་སྦྱོང་སྦྱང་དུས་སྐབས་དུ་ད་གོ་ཆོད་ཚུལ་དུ་ཡང་ཨེ་འདྲ་ཡག་པོ་ཕྱིན་འདུག་ཡང་རིག་པ་ང་ཚོ་རིགས་ལམ་དང་རིགས་ལམ་བརྒྱུད་ནས་བཙལ་བ་ཡིན་ན་ང་ཚོ་མི་ཕན་ཚུན་ང་ཚོ་སྤུ་གུ་ཕན་ཚུན་བར་ལ་ད་སྐད་ཆ་བཤད་རིགས་ལམ་བརྒྱུད་ནས་བཤད་དུས་ཙམ་པ་ང་ཚོ་ད་ཡག་གོ་ཐུབ་ད་གོ་ཡག་ཚུལ་དུ་ར། ཨ་ནི་འདི་མ་ཟད་ང་རང་ཚོ་ད་ང་ཚོ་མཚན་ཉིད་དང་འདི་ཚོ་བཞག་དུས་ང་ཚོ་གང་ཚོ་ད་ང་ཚོ་དོན་ཡོད་དོན་དང་དོན་མ་ཟད་ད་ང་རང་ཚོ་ད་བརྗོད་གཞི་ཐོག་ག་ལ་གང་ཚ་ཡག་པོ་ཤེས་འགྲོ་དུས་ད། ཨ་ནི་ང་འགྲོ་ཡིན་ན་རིགས་ལམ་འདི་སྦྱངས་ནས་ཨ་ནི་སློབ་ཚན་ལ་ག་འགྲོ་ཕན་ཐོགས་ཟེར་ན་ནམ་རྒྱུན་སློབ་ཚན་འདི་འདི་དྲི་བ་འགྲོ་ཡིན་ན་ཨ་ནི་ད་འདི་ཚོ་ཨ་ཅི་དབྱེ་བ་ད་འདི་ཚོ་ཡིན་ན་ཨེ་འདྲ་ཡིན་པས་ཁྱ་ཨ་ནི་ཨེ་འདྲ་འགྲོ་ད་མང་ཕན་མང་པོ་ཐོགས་ད་དཔེར་ན་ང་ཚོ་འདྲ་མི་འདྲ་ ཨང་རྩིས་དེ་ཚོ་སྦྱང་དུས་ཡང་དེ་ཅིག་རིགས་ལམ་བརྒྱུད་ནས་བསམ་བློ་བཏང་ཡ་འདྲ་བོ་དང་ཨ་ནི་དེ་འདྲ་རུ་ཕན་མང་པོ་ཐོགས་སོང་། ཚན་རིག་དང་དེ་ཚོ། དེང་སང་དུས་ཚོད་ལ་ཚན་རིག་དང་ཨང་རྩིས་དེ་ད་འཛམ་གླིང་ནང་དུ་སློབ་ཚན་གལ་ཆེན་པོ་བརྩིས་ཡོད་ཙང་ང་རང་རིགས་ལམ་འདི་བརྒྱུད་ནས་དེའི་སློབ་ཚན་གཉིས་དེ་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ནི་ད་ལོ་ང་རང་ཚན་རིག་དང་ཨང་རྩིས་གཉིས་ལ་བརྒྱ་ཆ་100་ནས་90་ལེན་པ་དེ་ང་རང་རིགས་ལམ་གྱི་བཀའ་དྲིན་ཡིན་པ་ཚོར་གྱི་འདུག་ཨ་ནི་ད་ང་རང་རིགས་ལམ་ལ་དབྱིངས་ག་འདྲས་འཕར་སོང་ལབ་ན། ང་རང་སྔོན་མ་དང་ཤོས་འཛིན་གྲྭ་ལྔ་པ་སྐབས་སུ་ང་རང་རིགས་ལམ་དེ་ཚོ་ཐེངས་མ་དང་ཤོས་དེར་འགྲོ་ཡིན། འོ་ནི་ནས་ང་རང་རིགས་ལམ་ལ་དབྱིངས་འཕར་སོང་། རྩ་བའི་རིགས་ལམ་འདུ་འཛོམས་ཆེན་པོ་དེ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2012་ལོ་ལ་ཐོག་མར་འགོ་འཛུགས་བྱས་པ་ཞིག་དང་། དེ་ཡང་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཡོད་པའི་གཏན་ཉིན་སློབ་གྲྭ་ཁག་ཡོངས་རྫོགས་སྡེ་ཚན་བཞི་རུ་བགོས་ཏེ། ལོ་རེས་མོས་ཐོག་ས་ཁུལ་གཉིས་ཀྱི་སློབ་མ་མཉམ་འཛོམས་ཀྱིས་རིགས་ལམ་འདུ་འཛོམས་ཆེན་མོ་འདི་ཚོགས་སྲོལ་ཡོད་པ་བཞིན། འདི་ལོ་རྡ་རམ་ས་ལ་དང་ལྡེ་ར་ལྡུན་ས་ཁུལ་གཉིས་ཀྱི་སློབ་མ་རྣམས་ལྷན་འཛོམས་ཀྱི་ཐོག་བདུན་ཕྲག་གཅིག་གི་རིང་ས་རཱ་མཐོ་སློབ་ཏུ་རིགས་ལམ་འདུ་འཛོམས་ཆེན་མོ་འདི་འཚོགས་བཞིན་ཡོད་པ་རེད་འདུག།